ཌོན་ཁོ་རོས་ལ་ལྷོ་ཇོ་ཧ་ནེས་སྦུག་གི་རང་ཁྱིམ་དུ་ཇོན་སན་དང་ཇོན་སན་གྱིས་བཟོས་པའི་ཏོག་དབྱིབས་ཀྱི་ཁབ་ཐོབ་ཡོད་པ་རེད། རང་ལོ་64སོན་པ་ཌོན་ཁོ་རོས་ལ་སྤྱི་ཟླ་4པ་ནས་སྔོན་འགོག་ཁབ་ཐོབ་ཀྱི་ཡོད་ཀྱང་དཀྲོག་གཏམ་མང་པོ་གོ་བའི་རྐྱེན་གྱིས་ཁབ་བརྒྱབ་རྒྱུར་ཐེ་ཚོམ་སྐྱེས་པ་རེད། འོན་ཀྱང་ནད་ཡམས་ཀྱི་དངོས་ཡོད་གནས་སྟངས་མཐོང་པའི་སྐབས་ལ་བསམ་བློར་འགྱུར་བ་ཕྱིན་འདུག། I decided to get it because I saw ངས་ཁབ་བརྒྱབ་རྒྱུ་ཐག་གཅོད་བྱས་པ་ཡིན། གང་ཡིན་ཟེར་ན་ངའི་བུ་མོའི་ཁྱོ་གའི་པ་ཕར་ནད་དེའི་རྐྱེན་གྱིས་ནད་པ་ཆགས་ནས་མཐར་འདས་གྲོངས་ཕྱིན་སོང་། དེ་ནས་ང་རང་ལ་ཡང་ནད་དེ་ཕོག་སྲིད་པ་རེད་དྲན་སོང་། ལོ་ལྟར་ངས་ཆམ་ནད་བཀག་རྒྱུའི་ཁབ་རྒྱག་གི་ཡོད། སྨན་དེ་ཉོས་ནས་ཁོ་ཚོས་ང་ལ་ཁབ་རྒྱག་གི་རེད། ནད་དེ་ལ་ཡང་དེ་འདྲ་བྱས་བསམ་སོང་། ལྷོ་ཨ་ཧྥེ་རི་ཀ་ཏོག་དབྱིབས་རྐྱེན་གྱིས་མི་79000བརྒལ་བ་འདས་གྲོངས་ཕྱིན་པའི་སྐབས་འདིར། ཛ་དྲག་སྨན་བཅོས་ལྟ་སྐྱོང་བྱེད་མཁན་ཁོང་ལྟ་བུ་དང་བླངས་པ་ཚོས་སྔོན་འགོག་ཁབ་སྐོར་མི་མང་གི་དོགས་པ་རྣམ་རྟོག་སེལ་ཐབས་བྱེད་ཀྱི་ཡོད་པ་རེད། རྒྱལ་ཁབ་ཀྱི་ཁ་ཆེའི་ལྷན་ཚོགས་ཀྱིས་དོགས་པ་རྣམ་རྟོག་མེད་པ་བཟོ་རྒྱུ་དང་སྨན་ཁང་ལ་འགྲུལ་བཞུད་བྱེད་མི་དགོས་པའི་ཆེད་དུ་མི་རྣམས་ལ་སོ་སོའི་ཁྱིམ་ཚང་ནང་སྔོན་འགོག་ཁབ་བརྒྱབ་རྒྱུའི་ལས་རིམ་འགོ་བཙུགས་ཡོད་པ་རེད། And I think it's just a misconception people reading on social media. མི་ཚོས་སྤྱི་ཚོགས་དྲ་རྒྱ་ནང་དང་མི་འདྲ་མིན་གྱི་སྐད་ཆ་ཉན་པའི་སྐབས་ལ་དེ་ཡག་པོ་མེད་པ་མིས་བཟོས་པ་ཡིན་པ། ལོ་གཅིག་གི་ནང་སྔོན་འགོག་སྨན་ཁབ་ག་འདྲ་སེ་བཟོ་ཐུབ་ཀྱི་རེད་ཟེར་བ་སོགས་གོ་ནས་གོ་ནོར་ཐེབས་པ་རེད་དྲན་གྱི་ཡོད། དེ་འདྲ་ཡིན་དུས་ཐེ་ཚོམ་སྐྱེ་མཁན་མང་པོ་ཞེ་དྲག་དང་ཐུག་སོང་། ཡིན་ན་ཡང་ང་ཚོས་ཁོང་ཚོའི་ཞེད་སྣང་མེད་པ་བཟོས་པ་ཡིན། ལྷོ་ཨ་ཧྥེ་རི་ཀའི་ནང་སྔོན་འགོག་སྨན་ཁབ་བཀྲམ་པའི་སྐབས་ལ་དཀའ་ངལ་འཕྲད་ཡོད་པ་རེད། འོན་ཀྱང་གནད་དོན་མཁས་པ་ཚོས་མི་འབོར་ས་ཡ་59ཡོད་པའི་རྒྱལ་ཁབ་ནང་ཁབ་བརྒྱབ་རྒྱུ་དུས་ཚོད་འགོར་བ་ནི་སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་ཐེབས་ཏེ་གནས་ཚུལ་ལོག་པ་ཁྱབ་པ་དང་ཡང་ཁག་ཅིག་ལ་དངོས་ཡོད་དཀའ་ངལ་ཡོད་རེད་ཅེས་བརྗོད་འདུག། One is very worried about སྤྱི་ཚོགས་དྲ་རྒྱའི་དཀྲོག་གཏམ་ལ་བརྩིས་ནས་མི་ཚོ་ཞེ་དྲག་སེམས་ཁྲལ་བྱེད་ཀྱི་འདུག། རྒྱ་ཆེ་ས་ནས་ཁབ་ལ་བློ་འཚབ་བྱེད་པ་དེ་རྒྱུ་མཚན་ཏོག་ཙམ་འདུག། ང་ཚོས་ཉམས་ཞིབ་བྱས་པའི་ནང་ལ་མི་མང་པོས་ཁབ་དེ་ཕན་པོ་ཡོད་མིན་ལ་སེམས་ཁྲལ་བྱེད་ཀྱི་འདུག་ལ། ཡང་མང་པོས་སྔོན་འགོག་སྨན་ཁབ་བཟོ་བའི་དུས་ཚོད་ལ་བློ་འཚབ་བྱེད་ཀྱི་འདུག། དཀའ་ངལ་གཞན་རྣམས་ནི་དམིགས་བསལ་རྒན་པ་ཚོའི་ཁྲོད་ལ་འགྲུལ་བཞུད་བྱེད་བདེ་པོ་མེད་པ་དང་ཁབ་དང་འབྲེལ་བའི་གནས་ཚུལ་གསལ་པོ་ཤེས་ཀྱི་མེད་པ་རེད། དྲ་རྒྱ་བརྒྱུད་ཁབ་ཀྱི་ཐོ་འགོད་བྱེད་དགོས་པ་རེད། ས་གནས་ས་ཐོག་ལ་ཐོ་འགོད་བྱེད་ས་ཡོད་རེད་དེ། ས་གནས་དེར་མ་འགྲོ་བའི་སྔོན་ལ་ས་གནས་དེ་གང་དུ་ཡོད་མིན་ཤེས་དགོས་པ་རེད། རང་ལོ་22སོན་པ་ཁར་ཧྥི་ཤར་ལྟ་བུ་རྐང་ལག་ཚང་མ་མེད་མཁན་ཞིག་ལ་མཚོན་ན་སྔོན་འགོག་ཁབ་བརྒྱབ་སར་འགྲོ་རྒྱུ་ནི་ལུས་སེམས་གཉིས་ལ་དཀའ་ངལ་ཡོད་རེད་ཅེས་ཁོང་གི་པ་ཕས་བཤད་ཡོད། I would have sacrificed not having it to give him my shot if possible that he's ཧྥི་ཤར་གྱི་ནང་མི་གཞན་རྣམས་ལ་ཁབ་ཐོབ་ཚར་བ་རེད། གལ་སྲིད་ཐུབ་ན་ཁོང་ལ་ཁབ་དང་པོ་ཐོབ་རྒྱུར་ངས་བློས་གཏོང་བྱེད་མི་ཐུབ་པ་མེད། ཁོ་རང་ལ་སོ་སོའི་ནང་ལ་ཁབ་ཐོབ་པ་ནི་ཕན་ཐོགས་ཆེན་པོ་ཞེ་དྲག་འདུག། གང་ཡིན་ཟེར་ན་ཕྱི་ཕྱོགས་ལ་འགྲོ་རྒྱུའི་སེམས་ངལ་མེད་པ་ཆགས་པ་རེད། གནད་དོན་མཁས་པས་ཟེར་ན་དང་བླངས་པ་ཚོས་འབད་བརྩོན་བྱས་པ་ལ་བརྟེན་ནས་མི་མང་པོས་ཁབ་བརྒྱབ་པ་དང་དམིགས་བསལ་ལུས་ཁམས་སྐྱོ་བ་ཚོ་ལ་ཐོབ་པ་རེད། སྲིད་འཛིན་སི་རིལ་ར་མ་ཕོ་ས་ཡིས་གཟའ་ཟླ་བའི་ཉིན་མོར་རང་ལོ་18ཡན་ཆད་ལ་ཁབ་བརྒྱབ་ཆོག་པ་བཟོས་པ་དང་རྒྱལ་ཁབ་ཀྱི་གཞོན་སྐྱེས་ཚོས་ཁབ་བརྒྱབ་པར་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་གནད་དོན་མཁས་པ་ཚོས་ད་དུང་དོགས་པ་རྣམ་རྟོག་སེལ་དགོས་པ་མ་གཏོགས་མི་རྒན་པ་ཚོའི་ཁྲོད་ལ་བྱུང་བ་ལྟར་སྨན་ཁབ་བརྒྱབ་མཁན་རྗེས་སུ་ཉུང་དུ་འགྲོ་སྲིད་པ་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་ལིན་ཌ་གིབ་ཊ་ཤ་གིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།